འཕགས་པ་དཀོན་མཆོག་གསུམ་ལ་གུས་པའི་ཕྱག་འཚལ་ལོ། འདིར་གི་ཐང་ཁ་ཐུ་བ་གིས་རྒྱུ་གུས་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟབ་མོ་སྣང་བ་ཞེས་བྱ་བའི་ཡང་དེ་དེ་བྱང་ཆུབ་རང་བཞིན་དང་། ཁོང་ལྔ་བོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཆོས་ཀྱི་རིགས་དང་། འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་ལ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་། དེ་དང་ལྡན་པ་ག་རེ་ཡོད་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ། འདི་ལྟར་རྣམ་པར་ལྟ་བར་བྱ་སྟེ། གོང་དུ་དེ་ལ་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་ཀྱང་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་། རྣམ་པར་ཤེས་པ་ནི་སྟོང་པའོ། དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམས་མེད། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མི་དགེ་འགག་མེད་ཡིད་ཀྱི་འགག་མེད་ཀྱི། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཉིད་ཐོབ་པ་མ་ཐོབ་པ་ཡང་མེད་དོ། གང་ཡིན་དེ་ལྟ་བུ་སེམས་མེད་པ་དང་ཐོབ་པ་མེད་ཅིང་། རྟེན་ཅིང་གནས་ཏེ་སེམས་ལ་བདེ་བ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རང་རིག་པའི་སངས་རྒྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་བྱང་ཆུབ་ཏུ་དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་རིག་པ་ཆེན་པོ་བླ་ན་མེད་པའི་ངོ་མཉམ་པ་དང་མཉམ་པའི་སྡུག་བསྔལ་ཐམས་ཅད་ལ་མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་ཝ་ར་ག་ཏེ་ཝ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་རིགས་ཀྱི་བུ་མོ་དེ་དེ་བཞིན་དེ་ཇི་ལྟར་ཆོས་ཀྱི་རྣམ་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་རིའི་བུ་དང་ཚེ་དང་ལྡན་པ་ཅན་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་ཝ་ར་ག་ཏེ་ཝ་ར་སཾ་ག་ཏེ་བོ། འདི་ལྟར་ན་མོ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་བ་ལ་བརྟེན་ནས་བདག་གི་བདེན་པའི་ཚིག་འདི་དང་། ཇི་ལྟར་སྔོན་འདས་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་དོན་དང་ཚིག་ལ་དོན། བདུད་སྡིག་ཏོ་ཅན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཚིག་ཁ་ཏོན་དུ་བགྱིས་པ་ལ་བརྟེན་ནས་རྣལ་འབྱོར་པ་དག་ཆུ་ཁོང་དུ་འཁོར་དང་བཅས་པ་རྣམས་ཀྱིས་ཆོས་འཆད་ཉན་ཐོས་བསམ་སྒོམ་གསུམ་ལ་བླ་མ་དང་འཕགས་པ་དཀོན་མཆོག་གསུམ་གྱི་བདེན་པའི་སྟོབས་ཀྱིས་ཕྱིར། དགྲ་ཐམས་ཅད་བྱམས་པའི་སེམས་དང་ལྡན་ཞིང་ཀུན་ཐམས་ཅད་བྱམས་དང་བརྩེ་བས། བགེགས་རིགས་སྟོང་ཕྲག་80་ཞི་བ་དང་མི་མཐུན་གནོད་པའི་བགེགས་དང་བྲལ་བ་དང་མཐུན་པའི། བཀྲ་ཤིས་དུས་ཀྱང་དེང་འདིར་བདེ་ལེགས་ཤོག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་བོ་རྒྱལ་ལ་དུས་དང་གང་ཡིན་སངས་རྒྱས་ཞིང་དུ་མེ་ཏོག་ཨུ་དུམ་གུ་རུ་རཏྣ་མཎྜལ་ཁང་ནར་ཡ་དཱ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་ཉན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་ཉན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འོ་ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་དེའི་ཆེད་དུ་རྒྱུའི་རྟེན་འབྲེལ་ཆེན་མོའི་ཞལ་ལུང་གསན་པར་བྱའོ་སྙམ་དུ་ཀུན་སློང་ཁྱད་པར་ཅན་གྱིས་རྩིས་ཟིན་པའི་སྒོ་ནས་གསན་པར་ཞུ། ད་འདིའི་རྒྱུའི་རྟེན་འབྲེལ་ཆེན་མོའི་ཞལ་ལུང་གི་ ད་འདིའི་བརྒྱུད་པ་ངས་ཁོང་རྡོ་རྗེ་འཆང་། ད་གུང་ཐང་འཇམ་པའི་དབྱངས། རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་དཔལ་བཟང་། ད་དེ་ནས་ཁོང་གི་དྲུང་ནས་འདི་ལྟ་བུའི་ཐོབ་པ་དེ་འདྲ་ཡིན། ཁོང་གིས་ཨ་ལགས་རིན་པོ་ཆེ་ལྟ་བུའི་དྲུང་ནས་གསན་པར་ལྟ་བུའི་སངས་རྒྱས་ན་གསུང་བ་དེ་འདྲ་རེད། ཨ་ལགས་རིན་པོ་ཆེ་ཡན་ཆད་ཀྱི་བླ་མ་བརྒྱུད་པའི་རིམ་པ་ཐམས་ཅད་ཁོང་ཨ་ལགས་རིན་པོ་ཆེའི་གསན་ཡིག་དང་། ཨ་ཁུ་རིན་པོ་ཆེའི་རྗེ་ཤེས་རབ་རྒྱ་མཚོའི་གསན་ཡིག་སོགས་སུ་བཞུགས་པ་དེ་འདྲ་ཡིན། ད་དེ་འདྲ་བའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་དྲིན་དང་ཐུགས་རྗེའི་བྱིན་རླབས་ད་ནུས་པ་ལ་བརྟེན་ནས་ད་འདིའི་ཞལ་ལུང་གི་ད་དེ་ནས་རྒྱུན་ལྟ་བུའི་སངས་རྒྱས་ན་འབུལ་བར་བྱེད་པ་སྐབས་སུ་བབ་པ་དེ་འདྲ་ཡིན། ད་ཐོག་མར་འདིའི་རྗེའི་བསྟོད་འགྲེལ་ཆེ་ད་རྗེའི་བསྟོད་པ་དོན་ལྡན་མའི་ལྟ་བུའི་སངས་རྒྱས་ན་ལུང་ཞིག་དོན་དང་ནི་དེའི་སྔ་མ་གི་ད་དེའི་དོན་རྒྱ་ཆེར་འགྲེལ་བའི་བསྟོད་འགྲེལ་ཆེན་མོ་སངས་རྒྱས་ན། ད་དེ་ནས་སངས་རྒྱས་ན་གསུང་རྒྱུ་རེད། འཇམ་མགོན་རྒྱལ་བ་གཉིས་པ་ལ། བསྟན་པའི་སྙིང་པོ་གསལ་བར་མཛད་པའི་ཚུལ་ལས་བརྩམས་ཏེ་བསྟོད་པ་དོན་དང་ལྡན་པ་ཞེས་བྱ་བ་བཞུགས་སོ། གང་ཞིག་བཤད་དང་འགྲེལ་བ་ཡིས། རྒྱལ་བའི་དགོངས་པ་བླ་ན་མེད། མ་དང་གཟིགས་པས་མཆོག་གྱུར་པ། རྟེན་འབྱུང་གསལ་མཛད་དེ་ལ་ནི། 84000་ཆོས་ཀྱི་སྒོ། ཇི་སྙེད་རྒྱལ་བས་གསུངས་པ་རྣམས། གང་དུ་གཞོལ་ཞིང་འབབ་པའི་གནས། རྟེན་ཅིང་འབྲེལ་འབྱུང་འདི། ཇི་ཕྱིར་ཞེ་ན་འགྲོ་ཀུན་གྱི། རྒུད་པའི་སྐྱོ་མོ་དྲུང་ནས། མ་དང་རིག་སྔགས་རྒྱལ་པོ་ཡང་། ཆོས་ཚུལ་འདི་ལས་གཞན། གང་དེ་ཕྱིར་རྒྱལ་བ་སྟོན་པ་ཡིས། བསྟན་ལ་འོད་བྱེད་ཉི་མ་དང་། འགྲོ་བའི་དབྱུག་ཉལ་ཟླ་བ་ཡང་། མཚུངས་པ་མེད་པ་མཆོག་ཏུ་བྱིན་རླབས་དེ་བཞིན་ཉིད་སྟོན་པའི། སེམས་ཀྱི་རང་བཞིན་བརྗོད་པ་ནི། ཆོས་ཀྱི་རྗེས་འགྲོ་དད་པའི་སྒོ། མི་ཉམས་ཆེ་བའི་གཏེར་དུ། དཔེ་མཁས་རྣམས་གཟིར་ནུས་པའི། རང་ལུགས་སྟོབས་ལྡན་གྲུབ་མཐའ་འདི་ན། རིགས་པའི་མགོ་ཅན་དུ། འཐད་པར་འགྲེལ་བ་ཀྱེ་མ། འདི་ན་ཐམས་ཅད་དབུ་མའི་གྲལ། སྙེག་ཅིང་བློ་ཡིས་མ་དཔྱད་པའི། སྐྱེ་ན་མཐའ་བཞིར་ངེས་ཀྱང་སྟེ། ཁེགས་ཕྱིར་སྐྱེ་བ་ཡོད་མིན་ལ། ཐ་སྙད་བློ་ཡི་སྣང་བ་ནི། འཁྲུལ་ཕྱིར་དོན་དུ་མི་འགྱུར་ཞེས། རང་རྒྱུད་མེད་ལ་བདེན་རྒྱུ་དང་། སྐྱབས་སེམས་ལས་འབྲས་ལ་སོགས། མེད་ཐར་བ་ངེས་མེད་གཏམ། དང་དུ་ལེན་བཞིན་དབུ་མར་སྨྲ། ངེས་མེད་རིགས་པའི་ལུགས་འཛིན་པའི། བདེན་སྟོང་རིགས་པས་བཀག་ནས་དོར། འདི་ན་རིགས་པའི་འགོག་བཞིན་དུ། འཐད་པར་འགྲེལ་བ་ཀྱེ་མ། ཁ་ཅིག་ཆད་པར་དོགས་པ་ཡིས། མ་སྐྱེས་མི་འགྱུར་ལྟོས་མེད་དུ། སྐུ་གསུམ་དབུ་མར་འཁྲུལ་བ་ཡིས། གྲུབ་མཐའ་རྣམ་བཞི་གཅིག་ཏུ་འགྱུར། ལ་ལ་དགག་བྱའི་མཚམས་ཀྱིས་འབེན། གཏན་མེད་ཕྱོགས་ཆར་སྤྱོད་པ་ཡིས། སྟོང་ཕྲ་ཡང་འཆར་ལ་རྟེན་འབྲེལ་ཞིག་པ་སྨྲ་བའི། རྟག་ཆད་གཉིས་ཀའི་གཡང་ས་ལ། འཇིགས་ཕྱིར་དབུ་མར་ཉིད། དགག་པའི་ཕྱོགས་གཅིག་ཙམ་མེད་ན། དེ་ནི་གང་ལས་དབུ་མར་འཇོག། དེ་ཕྱིར་མཁྱེན་པའི་གཏེར་གྱིས་ཀྱང་། སྣང་སྟོང་ཉེ་རིང་མི་བྱ། ཡོད་དང་མེད་པའི་མཐའ་གཉིས་ལས། ཁྱོད་ཀྱི་ཐུགས་ནི་ཡོངས་སུ་བཟུང་། ཕྱག་རྫོགས་གསལ་སྟོང་འདི་མེད་ཀྱི། འགྲོ་འོང་གཟུགས་ཅན་གཏན་མེད་དང་། འབྱུང་འཇུག་རགས་པའི་མུ་སྟེགས་ཙམ། མཐོང་བྱ་མ་མཐོང་རྒྱ་འདྲ་འམ། གསལ་མ་གྲོལ་གསལ་རིག་ཙམ། མྱོང་ལ་བདེན་མཐོང་རློམ་འཆང་། ཕྱོགས་གླང་གྲགས་པ་སོགས་ཀྱིས་ཀྱང་། དེ་ཉིད་མ་མཐོང་སྨྲ་བ་མཚར། ཁ་ཅིག་མ་བཙལ་སྐྱོང་བར་རློམ། ལ་ལ་བཙལ་ཡང་སྐྱོང་ཚུལ་སྟོར། བཟུང་ཡང་ཕྱོགས་མེད་འཇོག་སྒོམ་ཙམ། ལྟ་ལ་མཁས་པ་མིན་པར་གསུངས། ཉམས་མྱོང་མདའ་ཡིས་ཆིག་བཏང་སྟེ། ཕ་འགའ་སྲིད་ཀྱང་བཀོལ་བ། དགག་སྒྲུབ་སྦྱོར་བ་ཀུན་ཚང་བ། མཆོག་གསུམ་ཐར་འདོད་ཡོངས་ཀྱི་སྲས། ཡོད་དང་མེད་པའི་ཕྱོགས་འཇིག་པ། བདག་ཉིད་ཆེན་པོ་ཁྱེད་དག་ནི། སྟོང་དང་རྟེན་འབྱུང་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པར་བཞེད། སྟོན་པ་མཆོག་དེར་བསྟོད་པའི་སྒོ། ཀུན་གྱི་བླ་མར་གྱུར་པ་ཡང་། རྟེན་ཅིང་འབྲེལ་འབྱུང་གསུང་བ་རབ། ཀླུ་སྒྲུབ་ཞབས་དང་ཁྱོད་ཀྱི་གཟུགས། ཤེས་ཕྱིར་སྟོང་ལ་མིའི་བློ་ཡིས། རྟེན་ཅིང་འབྲེལ་འབྱུང་འགོག་བྱེད། སྣང་བའི་དྲ་བ་དེ་དག་གི། བློ་དམན་སྟུག་པོ་གང་གིས་སེལ། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་འགྱུར་ལ། མ་རྙེད་བདག་གཞན་འགོག་མིན། རྗེས་ཀྱི་མིང་ཙམ་ལྷག་མར་མཐོང་། མིང་ཙམ་དེ་ཡང་ཞབས་ཕྱི་ཀུན། ཉོན་མེད་མྱོང་བས་གྲུབ་པ་ཡི། རྗེས་འགྲོ་སྐྱོན་ཡོན་བླང་དོར་ཀུན། བརྩོན་པའི་སྤྱོད་པ་རྣམ་པར་དག། སྣང་སྟོང་རིམ་པས་ཆད་ལྟའི་མཐའ། སེལ་བ་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ལམ་ཀ་མཐའ་དག་སེལ། བདག་བསྟན་རྒྱུ་འབྲས་རྟོགས་པའི་ཕྱིར། གསུང་རབ་མ་ལུས་གདམས་པར་ཤར། འགར་ཡང་མི་བདེ་མ་མཆིས་པའི། ལྟ་བའི་དཔྱད་པ་ཡོངས་སུ་རྫོགས། དཔྱད་བཟོད་ཤེས་པ་མ་གྲུབ་ཀྱང་། ཕྱི་དོན་སྣང་བ་ཉོན་མེད་པས། ཀུན་གཞི་རང་རིག་ཡོད་མིན་ལ། དོན་དང་ཞིག་པ་ངེས་པར་སྒྲུབ། མདོར་ན་དངོས་པོའི་སྟོང་པ་དང་། ཚུལ་བརྟེན་ནས་བཏགས་པ། འགལ་མེད་གྲོགས་སུ་ཤར་བ་ཡི། རྣམ་ཚུལ་ཐམས་ཅད་འཐད་པར་གཟིགས། ཉོན་མོངས་འཆིང་སྐྱོགས་ཀླུ་སྒྲུབ་ཀྱི། ལྟ་བའི་རལ་གྲི་འཛིན་བྱེད་པ། སྒོམ་པའི་དཔུང་བ་ལྟད་མོའི་ཐབས། མཐའ་ཡས་ས་སྡེ་བཞིན་དུ་གསུངས། བུ་སྒོམ་གཞུང་དུ་མི་འཚོལ་བར། མེད་སར་འབབ་པའི་མཚོ་བྱུང་སྐྱོང་། སྒྲོ་བཏགས་ཕྲ་མོའི་བློ་རྣམས་ཀྱིས། སྒོམ་པས་མ་གནོད་དཔེ་ཟླ་ནི། མདོར་ན་ལྟ་སྒོམ་སྤྱོད་པའམ། རྣམ་དག་ལྷག་པའི་བསླབ་གསུམ་སོགས། གཞན་ལས་ཆེས་ཆེར་འཕགས་པ་ཡི། རྒྱུ་ཡི་ཐེག་པ་ཉིད་མར་གྱུར། གསང་ཆེན་རྒྱུད་སྡེ་རབ་འབྱམས་ཀྱི། དབང་དང་དམ་ཚིག་ལམ་དང་འབྲས། དོན་ལ་གོལ་བའི་མཐའ་བཀག་སྟེ། གསང་བའི་གནད་ཀུན་རྫོགས་པར་བཀྲལ། བདེན་མེད་སྣང་སྟོང་ལྷ་སྐུ་སོགས། ཕ་རོལ་ཕྱིན་དང་ཕན་ཡོན་མར། གྲགས་པ་ཙམ་ལས་འདས་པའི་ཡང་། བདག་གཞན་ལ་སོགས་རིམ་པ། བའི་དོན་སྣང་མེད་གྱུར་པ་ན། རྒྱུད་དོན་འཕགས་པ་ཡབ་སྲས། དགོངས་པ་ཇི་བཞིན་གསལ་མཛད་དེ། ཕ་རྒྱུད་ཀུན་གྱི་སྲོག་རྩ་བཟུང་། ཕྱི་ནང་ཕྱག་རྒྱའི་སྤྲོས་པ་ལས། གང་གིས་རྒྱས་བཏབ་དེ་ཉིད། མ་མཐོང་རྣམས་ཀྱང་མིག་ཕྱེ་སྟེ། མ་རྒྱུད་རྣམས་ལ་ཕྱི་སེམས་དང་། བདེ་སྟོང་ཟུང་འཇུག་སྨྲ་བ་ན། དེ་ཉིད་ཡ་གྱལ་གཅིག་གྱུར་པའི། བདེན་གཉིས་དབྱེར་མེད་གཏམ་འདི་ཡང་། ཆོས་ཀྱི་འཇིག་རྟེན་གསུམ་དུ་བསྒྲགས། གསང་སྔགས་འཇིག་རྟེན་སྤྱོད་པ་དང་། ལྟ་བ་ཡེ་ཤེས་བཀག་ཙམ་དུ། ཇི་སྲིད་དབང་རྟོག་གེ་དང་། དམ་ཆོས་བཞིན་དུ་ཆོས་ཀྱི་སྲས། སངས་རྒྱས་མཛད་པ་བྱེད་པ་རུ། ལུང་བསྟན་པ་ཡང་མཆོག་འདི་ལྟོས། གང་གིས་ཆོས་ནི་རྗེས་དྲན་པའི། ཡོན་ཏན་ཟླ་དང་བྲལ་བ་ནི། ཐུབ་དབང་ཆོས་ཀྱི་ཉི་མ་སྟེ། ཞི་བའི་དབྱིངས་སུ་གཞོལ་གྱུར་པའི། རང་ཤུགས་འདུས་ཏེ་ཆོས་ཀྱི་སྲས། རྒྱལ་བའི་ལང་ཚོར་ཆོས་ཉིད་འཁྲུངས། དབུ་ཡི་བརྟུལ་ཞུགས་ལྷག་བསམ་སྤྱོད། བདེ་སྟོང་ཏིང་འཛིན་འཐབ་བྲལ་ལྟ། ཐུབ་བསྟན་མཐའ་དག་གདན་གཅིག་ཏུ། རྫོགས་པའི་སྲོལ་དེ་ཆོས་ཀྱི་སྲས། དེང་དུས་ཡབ་རྗེའི་སྲོལ་བཟང་ཡང་། སྙིགས་མ་མུན་པའི་རྡུལ་གྱིས་ཁེབས། ལྟར་སྣང་བཤེས་གཉེན་དུ་མ་ཡིས། སྐྱེ་བོ་ཉམ་ངའི་གཡང་དུ་ཁྲིད། ཀྱེ་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་བའི་རབ་རྒྱས་ཀྱང་། བཤད་དང་སྒྲུབ་པའི་ཆོས་གྲྭ་བ། བསམ་གྱིན་སྙིང་ནས་ཤེས་པ་མཆོག། ཟབ་རྒྱས་ཆོས་ཀྱི་དེ་ཉིད་དོན། ཇི་བཞིན་འདོམས་པ་ཆོས་སྐུ་ཡང་། ཁྲི་ཁྲི་མཆོག་གསུམ་གླེགས་བམ་རྣམས། གདུང་སེལ་དབུགས་དབྱུང་མཆོག་སྦྱིན་གྱི། རྒྱལ་ཀུན་དགོངས་པ་མཐར་ཐུག་དང་། དབྱེར་མེད་གྱུར་པ་ཆོས་ཀྱི་གཏམ། གང་དུ་ཇི་བཞིན་གནས་པ་དེར། རྟག་ཏུ་སྐྱེ་བ་འཛིན་པར་ཤོག། ཕྱོགས་རིས་མ་གྱུར་ཐོས་པའི་ཆོས། བསམ་དང་སྒོམ་པའི་ཉམས་བླངས། རྒྱལ་བ་དགྱེས་པའི་ལམ་བཟང་པོ། ཚང་ལ་མ་ནོར་རྙེད་གྱུར་ཅིག། རྟག་ཏུ་འཇམ་དབྱངས་བླ་མ་ཡིས། རྗེས་བཟུང་ལྟ་བའི་རྗེས་ཏུ། རྡོ་རྗེ་ཐེག་པའི་མྱུར་ལམ་གྱིས། བྱང་ཆུབ་བདེ་བླག་ཐོབ་གྱུར་ཅིག། འཇམ་མགོན་རྒྱལ་བ་གཉིས་པ་ལ། བསྟན་པའི་སྙིང་པོ་གསལ་བར་མཛད་པའི་ཚུལ་ལས་བརྩམས་ཏེ་བསྟོད། དོན་དང་ལྡན་པ་ཞེས་བྱ་བ་འདི་ནི། གཞུང་བརྒྱ་སྨྲ་བའི་དབང་ཕྱུག་དང་། ལྐོག་སན་ཨེ་ཏི་ནི་ཤྲི་ཐུ་རྡོ་རམས་པ་ངག་དབང་ཡོན་ཏན་གྱིས་བསྐུལ་བའི་ངོར། སྟོན་པ་དཀོན་མཆོག་བསྟན་པའི་སྒྲོན་མེའི་བཤད་སྒྲུབ་བསྟན་པའི་འབྱུང་གནས་དཔལ་ལྡན་བཀྲ་ཤིས་འཁྱིལ་དུ་སྦྱར་བའི་དགེ་བ། དགེ་སློང་དཀོན་མཆོག་ཀུན་དགའོ། ད་དེ་ནས་འཇམ་མགོན་རྒྱལ་བ་གཉིས་པ་ལ་བསྟན་པའི་སྙིང་པོ་གསལ་བར་མཛད་པའི་ཚུལ་ལས་བརྩམས་ཏེ་བསྟོད་པ་དོན་དང་ལྡན་པའི་རྒྱ་ཆེར་འགྲེལ་བ་བསྟན་པའི་དེ་ཉིད་སྣང་བ་ཞེས་བྱ་བ་བཞུགས་སོ། སྒྲིབ་གཉིས་གཉིས་སྣང་དྲི་མ་ཀུན་སྤངས་ཤིང་། མཁྱེན་རབ་རབ་གསལ་ཆོས་ཀུན་དེ་ཉིད་གཟིགས། གཞན་ཕན་ཕན་བདེའི་ད་ལམ་བཟང་གསལ་མཛད་པ། ཐུབ་དབང་དབང་པོའི་ཏོག་གྱུར་དེ་ལ་འདུད་ཞེས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐོག་མར་ཐུགས་གང་དུ་སྐྱེས་སའི། ད་དེ་ནས་སང་ཐུབ་པ་དབང་པོའི་ཏོག་དེ་ལ་ད་གི་མཆོད་བརྗོད་མཛད་པ་རེད། མཁའ་ལ་སྣང་བྱེད་ནམ་མཁའི་ནོར་བུ་དང་། རོའི་ཕྲེང་བའི་དབུས་ན་རི་དབང་བཞིན། རྒྱལ་བའི་མདུན་ན་ཟླ་བྲལ་རྒྱལ་བའི་སྲས། སྙིང་སྟོབས་ཆེན་པོའི་ཞབས་ལ་སྙིང་ནས་འདུད་ཞེས་པའི། ད་ལྟ་ཐུབ་པ་དབང་པོའི་ཏོག་གི་དྲུང་དུ་ད་ལྟ་སངས་རྒྱས་སེམས་བསྐྱེད་པའི་ཚེ་ན། ད་དེ་ནས་ད་མཐའ་བྲལ་དབུ་མའི་ལྟ་བ་དང་། ད་དེ་ནས་སངས་རྒྱས་ན་གསང་སྔགས་རྡོ་རྗེ་ཐེག་པ་ནས་ཟུང་དུ་འབྲེལ་བའི་ལམ་བཟང་ད་གསལ་བར་མཛད་པའི་སྨོན་ལམ་ལྟ་བུ་བཏབ་ནས། ད་དེ་ནས་སངས་རྒྱས་ན་ཐུབ་པ་དབང་པོའི་ཏོག་གི་དྲུང་དུ་སེམས་བསྐྱེད་པ་ན། ཕྱོགས་བཅུའི་རྒྱལ་བ་ཡོངས་ཀྱིས་ད་ལྟ་རྗེ་རིན་པོ་ཆེ་དང་རྒྱུད་གཅིག་པའི་ལྟ་བའི་རྒྱལ་སྲས་དེ་ལ། ཁྱོད་ནི་ད་སངས་རྒྱས་ནི་རྒྱལ་སྲས་སྙིང་སྟོབས་ཆེན་པོ་ཞེས་བསྔགས་བརྗོད་དུ་ད་མཛད་པ། ད་དེའི་རྒྱུ་མཚན་གྱིས་ད་དེ་ལ་ད་སངས་རྒྱས་ནི་ཕྱག་མཛད་པ་དེ་འདྲ་རེད། ད་རྗེ་རིན་པོ་ཆེ་དང་རྒྱུད་གཅིག་པའི་ད་དེ་འདྲའི་སངས་རྒྱས་ནི། ཐུགས་བསྐྱེད་པའི་ལྟ་བའི་རྒྱལ་སྲས་སྙིང་སྟོབས་ཆེན་པོ་ལ་ཕྱག་མཛད་པ་རེད། གང་ཚེ་གང་གིས་ཇི་ལྟར་དམ་བཅས་བཞིན། མདོ་སྔགས་བསྟན་པའི་སྙིང་པོ་མ་ལུས་པ། མྱུར་དུ་གསལ་མཛད་འཇམ་མགོན་བླ་མ་ལ། བཀའ་དྲིན་དྲན་པའི་དད་པས་བདག་གིས་ཕྱག་བགྱིའོ་ཞེས་པའི། ད་དེ་ནས་རྗེ་བཙུན་འཇམ་པའི་དབྱངས་དངོས་གར་གྱི་རྣམ་པར་རོལ་བ་འཇམ་མགོན་བླ་མ་ཙོང་ཁ་བའི་རྣམ་པར། ཙོང་ཁ་བ་དེ་ལ་ལྟ་བུའི་སངས་རྒྱས་ན་ཕྱག་མཛད་པ་དེ་འདྲ་རེད། རབ་འབྱམས་ཐུབ་པ་ཀུན་གྱི་མཛད་པའི་ཁུར། གཅིག་ཏུ་བསྣམས་ནས་འགྲོ་བའི་ལྟ་བུའི་མགོན་མཛད་པ། ད་དེ་ནས་དེའི་ཡོན་ཏན་རང་བཞིན་བརྗོད་པའི་གཏམ། དོན་ལྡན་སྙིང་པོ་མདོ་ཙམ་དབྱེ་བར་བྱ་ཞེས། ད་དེ་ནས་བཤད་པར་དམ་བཅའ་གནང་བ་རེད། དེ་ཡང་རྒྱལ་བའི་སྲས་ཀྱི་སྤྱོད་པ་ཀུན་ལས་རབ་དང་རྩེ་མོར་གྱུར་པ། ཟབ་མོའི་ལྟ་བ་གསང་ཆེན་རྡོ་རྗེ་ཐེག་པ་ཟུང་དུ་འཇུག་པའི་ལམ་བཟང་། འཁོར་བ་ཇི་སྲིད་པར་འཇིག་རྟེན་ཀུན་ཏུ་གསལ་བར་བྱེད་པའི་ཐུགས་བསྐྱེད་ཀྱི་གོ་ཆ་བགོས་པ་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མགྲིན་དབྱངས་གཅིག་གི་སྒོ་ནས་སྙིང་སྟོབས་ཆེན་པོ་ཞེས། ད་ཆེད་དུ་བརྗོད་པའི་ཆེད་དུ་བརྗོད་པར་རང་ཅག་བརྗོད་པ་རང་ཅག་རྣམས་ཀྱི་འདྲེན་པ་གཅིག་པུ། འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོ་ནི་ངེས་པའི་དོན་དུ་མགོན་པོ་འཇམ་པའི་དབྱངས་དང་དབྱེར་མ་མཆིས་པའི། ད་དེ་ནས་གཤིན་རྗེའི་གཤེད་དམར་པོ་སོགས་ཀྱི་རྒྱུད་དང་། ཟླ་བའི་འཇུག་འགྲེལ་ལས་འབྱུང་བ་ལྟར་རྒྱལ་བ་མ་ལུས་པ་སྐྱེད་པའི་ཡབ་ཏུ་ལྟ་ཡབ་གཅིག་ཏུ་གྱུར་ཞིང་། ད་དེ་ནས་རྒྱལ་བ་ཀུན་གྱི་མདུན་ན་གསུང་གི་གསང་བ་འཛིན་པའི་སྲས་ཀྱི་ཐུ་བོའི་ཚུལ་དུའང་བཞུགས་པ་སོགས་སློབ་པ་དང་མི་སློབ་པའི་རྣམ་པ་ཅིར་ཡང་སྟོན་ཏེ། ད་དེ་ནས་ལ་ལར་བསྟན་སྲུང་བྱང་བཞིན་དུ་ཡང་བྱང་ཆུབ་ཚུལ་མཐོང་སྟོན་པ་ཁྱོད་ཀྱི་སྐུ་ཡི་ནི། བཀོད་པ་མཆོག་འདི་འདི་དང་གཞན་དུ་མ་ལུས་འགྲོ་ཀུན་ཀུན་མཁྱེན་གྱུར་ཀྱང་བརྗོད་མི་ནུས་ཞེས་གསུངས་པ་ལྟར། བསམ་བརྗོད་ཀྱི་ལས་འདས་ནའང་གསུང་གོ། ད་གང་ལྟར་རྗེ་རིན་པོ་ཆེའི་ལྟ་བུའི་སངས་རྒྱས་ནི་གསང་བ་གསུམ་གྱི་རྣམ་ཐར་བསམ་གྱིས་མི་ཁྱབ་པ། ད་བསམ་བརྗོད་ཀྱི་ཡུལ་ལས་སངས་རྒྱས་ན་ལྟ་བུ་འདས་པའི། ད་ལྟ་བུ་སངས་རྒྱས་ན་བརྗོད་དཀའ་ན་ཡང་ཞེས་པའི་དོན་རེད། ད་ཕྱོགས་གཅིག་ཙམ་ཞིག་བརྗོད་པར་བྱ་བ་ལ་མདོ་སྡེ་རྒྱན་ལས། གང་ཕྱིར་དང་པོར་ངེས་པར་བྱ་བ་འདིར་དཀའ་སྟེ། དེ་ནི་དཀའ་བ་སྟོང་ཕྲག་དུ་མར་བསྒྲལ་བར་དཀའ། གང་ཕྱིར་གང་ཞིག་གྲུབ་ན་སེམས་ཅན་ཕན་ཕྱིར་དོན་བྱེད་དེ། ཞེས་གསུངས་པ་བཞིན་ཐོག་མཐའ་བར་གསུམ་གྱི་རྣམ་པར་ཐར་པ་ཆེ་ལོང་ལྟ་བུ་བསྡུས་ན། ད་ཆེ་ལོང་བསྡུས་ན་ཞེས་པ་རགས་རིམ་ལྟ་བུ་བསྡུས་ན་ཞེས་པའི་དོན་རེད། ད་དང་པོར་ཐུགས་བསྐྱེད་ཚུལ། བར་དུ་སྤྱོད་པ་ལ་བསླབ་ཚུལ། མཐར་སངས་རྒྱས་ཚུལ་གསུམ་དུ། ད་རྣམ་ཐར་ཐམས་ཅད་གསུམ་པོ་དེའི་ནང་དུ་ལྟ་བུ་འདུས་ཤིང་གསུང་གོ། རྣམ་ཐར་གྱི་སྐོར་ཐམས་ཅད་གསུམ་པོ་དེའི་ནང་དུ་འདུས་ཤིང་། ཐུགས་བསྐྱེད་ཚུལ། བདག་ཅག་གི་སྟོན་པ་ལྟ་བུ་ལ་མདོ་སྡེ་བསྐལ་བཟང་དང་དྲིན་ལན་བསབ་པ་མདོ་མྱང་འདས། ད་གསང་བ་བསམ་གྱིས་མི་ཁྱབ་པ་སོགས་ལས་ཐུགས་བསྐྱེད་ཚུལ་དུ་མ་ཞིག་གསུངས་པ་དང་། ད་དེ་ནས་སངས་རྒྱས་ནི་སངས་རྒྱས་ཚུལ་ཡང་། ཕྱོགས་མཚམས་ཀྱི་ཞིང་ཐ་དད་པ་དང་། འདས་དུས་བསྐལ་པ་དཔག་མེད་ནས་སངས་རྒྱས་ཚུལ་དཔའ་བོར་འགྲོ་བའི་ཏིང་ངེ་འཛིན་གྱི་མདོ། ཡབ་སྲས་མཇལ་བ་སོགས་ནས་འབྱུང་བ་མི་འདྲ་བ་སྣ་ཚོགས་ལྟ་བུ་ཡོད་པ་ལྟར་རྗེ་བླ་མ་ལ་ཡང་། ད་ལྟ་ནི་སངས་རྒྱས་ནི་རྒྱལ་པོ་ནམ་མཁར་གྱུར་པའི་ཚེ་ཐུགས་བསྐྱེད་ཚུལ་སོགས་དང་། མཐར་རྒྱལ་བ་ཀུན་གཟིགས་སངས་རྒྱས་སྤྱན་ལ་སངས་རྒྱས་ཡེ་ཤེས། ད་ལྟ་ནི་སངས་རྒྱས་ནི་དབང་། དེ་བཞིན་གཤེགས་པ་ཡེ་ཤེས་འབྱུང་གནས་འོད་སོགས་སུ་འཚང་རྒྱ་བའི་བཤད་ཚུལ་མང་ངོ་གསུང་གོ། ད་བདག་ཅག་གི་སྟོན་པའི་ལྟ་བུའི་སངས་རྒྱས་ནི་ཐུགས་བསྐྱེད་ཚུལ་ལ། ད་མདོ་སྡེ་ལས་ལྟ་བུའི་སངས་རྒྱས་ནི་གསུང་ཚུལ་མང་དུ་སངས་རྒྱས་ནི་གསུངས་པ་ལྟར་རྗེ་རིན་པོ་ཆེའི་ཐོག་མར་ཐུགས་བསྐྱེད་ཚུལ་ལ་ཡང་མང་དུ་གསུངས་ཤིང་འགལ་བ་མེད་ཚུལ་ཀུན་མཁྱེན་རིན་པོ་ཆེའི་འདུལ་བའི་མཐའ་དཔྱོད་སོགས་ན། ད་སེམས་ཡང་ཡང་བསྐྱེད་པ་མི་འགལ་ལ། དང་པོ་ལ་ཡང་དུ་མ་ཤེས་པར་བྱའོ་ཞེས་ཞིབ་ཆ་ད་འདུལ་བའི་མཐའ་དཔྱོད་ན་གནང་ཡོད་པ་ལྟ་བུ་དེ་འདྲ་རེད། ད་མདོ་སྡེ་བསྐལ་བཟང་སོགས་ན་དང་པོར་བྱང་ཆུབ་ཏུ་ནི་སེམས་བསྐྱེད་དོ་ལྟ་བུ་གསུངས་ཀྱང་། དེའི་ལྟ་བུའི་སངས་རྒྱས་ནི་སྔར་སེམས་མ་བསྐྱེད་པའི་དང་པོ་ཡིན་མི་དགོས་པས། དེའི་དང་པོ་དེ་ཡང་ད་ལྟ་བུའི་སངས་རྒྱས་ནི་རྟེན་འདི་ལ་སེམས་བསྐྱེད་པའི་དང་པོ་དང་། སངས་རྒྱས་འདིའི་དྲུང་དུ་སེམས་བསྐྱེད་པའི་དང་པོ་དང་། ཡང་དེ་ལས་གཞན་པའི་སངས་རྒྱས་ལྟ་བུའི་དྲུང་དུ་སེམས་བསྐྱེད་པའི་དང་པོ་སོགས་ལ་གོ་ཚུལ་ཡོད་པས། དང་པོར་སེམས་བསྐྱེད་ཞེས་པ་ཡང་སེམས་མ་བསྐྱེད་པའི་དང་པོ་ལ་བྱེད་མི་དགོས་པར། ད་ལྟ་བུའི་སངས་རྒྱས་ནི་དང་པོར་སེམས་བསྐྱེད་ཞེས་པ་དེ་ལ་གོ་བ་ལེན་ལུགས་མང་པོ་ཡོད་ཞེས། ད་ཀུན་མཁྱེན་རིན་པོ་ཆེའི་ཞིབ་ཆ་ལྟ་བུའི་སངས་རྒྱས་ནི་གནང་འདུག་པ་དེ་འདྲ་རེད། འོན་ཀྱང་འདིར་རྒྱལ་བ་ཀུན་གྱི་ཐུགས་ཀྱི་བཅུད། རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་གི་རབ་དང་རྩེ་མོར་གྱུར་པ། དམ་པའི་ངང་ཟབ་མོ་དབུ་མའི་ལྟ་བ་དང་གསང་ཆེན་རྡོ་རྗེ་ཐེག་པ་ཟུང་དུ་འཇུག་པའི་ལམ་བཟང་འདི་ཉིད། འཛིན་སྐྱོང་དར་སྤེལ་བ་ཁུར་དུ་བཞེས་པའི་ཁྱད་པར་གྱི་སེམས་བསྐྱེད་འདིའི་དབང་དུ་བྱས་ནས། ད་སེམས་བསྐྱེད་ཚུལ་ད་གི་སང་རྒྱ་ནས་འཆད་རྒྱུ་ཡིན། སྤྱིར་སེམས་བསྐྱེད་ཚུལ་ད་གི་མདོ་སྡེ་སོགས་ལས་མང་བོ་གསུངས་ཡོད་ཁར། དེའི་ནང་ནས་འདིའི་དབང་དུ་བྱས་ནས་ད་ད་གི་འཆད་རྒྱུ་ཡིན་གསུང་གོ་གི་འཆད་ལ། ཚུལ་དེའི་དང་པོར་ཐུགས་ཇི་ལྟར་བསྐྱེད་པ་དང་། མཐར་ངོ་མཚར་མ་བྱུང་བཀོད་པའི་ཞིང་། རྒྱལ་བ་ཚངས་པའི་ང་རོས་སངས་རྒྱས་ཏེ། ད་དེ་ནས་ཕྱི་མའི་བསྐལ་པ་མུ་མཐའ་ཡས་པར་མདོ་སྔགས་ཟུང་དུ་འབྲེལ་བའི་ཆོས་ཀྱི་དགའ་སྟོན་འགྱེད་པར་འགྱུར་བའི་ཚུལ་གཉིས་ཀྱང་། ད་རྣམ་དག་གངས་རི་མ་ཞེས་རྗེ་བླ་མ་གང་དུ་མངོན་པར་འཚང་རྒྱ་ཚུལ་ལས་བརྩམས་པའི་བསྟོད་པ་མཁས་གྲུབ་སྨྲ་བའི་ཉི་མས་མཛད་པ་དང་། དེའི་རྣམ་བཤད་ཁོ་བོས་བྲིས་པ་སོགས་ལས་ཤེས་པར་བྱ་ལ། ད་དེ་ལྟར་སངས་རྒྱས་ན་ཐུགས་བསྐྱེད་ཚུལ་མཁས་གྲུབ་རིན་པོ་ཆེས་ད་གི་མཛད་པའི་རྣམ་དག་གངས་རི་མ་དང་། དེའི་རྣམ་བཤད་སོགས་ལས་ད་གི་ཤེས་དགོས་གི། དེ་ལྟའི་འདིར་རྒྱས་པར་བཤད་རྒྱུ་མིན་གསུང་གོ་གི། ཤེས་པར་བྱ་ལ། འདིར་ནི་ད་བར་དུ་གཅོད་པ་ལ་ད་གི་བསླབ་ཚུལ་གཙོ་བོར་བྱས་ཏེ་བཤད་པར་བྱའོ། ད་དང་པོར་ཐུགས་བསྐྱེད་ཚུལ་ད་ད་གི་སང་གཞུང་དེ་རྣམས་སུ་ལྟོས་ཤིག་ཞལ་འཕངས་གནང་ནས། ད་བར་དུ་ཐུགས་བསྐྱེད་ཚུལ། བར་དུ་གཅོད་པ་ལ་བསླབ་ཚུལ་གཙོ་བོར་བྱས་ཏེ་ད་འདིར་བཤད་རྒྱུ་ཡིན་ནོ་གསུང་གོ་གི། བཤད་པར་བྱ། དེ་ཡང་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའི་སྨོན་ལམ་གངྒཱའི་ཀླུང་གི་བྱེ་མ་སྙེད་གང་ལགས་པ་དེ་དག་ཐམས་ཅད་ཀྱང་འདི་ལྟར། དམ་པའི་ཆོས་ཡོངས་སུ་བཟུང་བའི་སྨོན་ལམ་ཆེན་པོ་གཅིག་གི་ཁོངས་སུ་འདུས་ཤིང་ཁོངས་སུ་ཆུད་དེ། ད་བཅོམ་ལྡན་འདས་དམ་པའི་ཆོས་ཡོངས་སུ་བཟུང་བ་ནི་དེ་ལྟར་ད་གི་སངས་རྒྱས་ནི་ཡིད་ཆེས་པ་ལགས་སོ་ཞེས་དང་། ད་བྱང་ཆུབ་སེམས་དཔའི་སྨོན་ལམ་འབུམ་ཕྲག་གྲངས་མེད་པ་ད་གི་སངས་རྒྱས་ནི་བཏབ་པ་དེ་ཐམས་ཅད་དམ་པའི་ཆོས་ཡོངས་སུ་བཟུང་བའི་སངས་རྒྱས་ནི་སྨོན་ལམ་གྱི་ནང་དུ་འདུ་ཞེས་ད་གི་སངས་རྒྱས་ནི་གསུངས་པ་རེད། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནི། དམ་ཆོས་འདུན་པའི་སྨོན་ལམ་ནང་འདུས་པར། གསུངས་ཕྱིར་དགེ་རྩ་ཇི་སྙེད་བསགས་པ་རྣམས། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ། ཞེས་རྗེ་རིན་པོ་ཆེས་ད་གི་གསུངས་འདུག་པ་དེ་རེད། ཞེས་དང་། བཟང་སྤྱོད་ལས། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། ཞེས་གསུངས་པ་ལྟར། བར་དུ་གང་ལ་བསླབ་པའི་ཡིད་ཀྱི་སྤྱོད་པའི་གཙོ་བོ་ནི་དམ་པའི་ཆོས་འཛིན་པ་དང་། དེའི་ནང་ནས་ཀྱང་ཆོས་ཀྱི་ཉིང་ཁུ་ཟབ་མོའི་ལྟ་བ་དང་གསང་སྔགས་ཟུང་འབྲེལ་དུ་བྱས་ནས་འཛིན་པ་འདི་ཉིད་ཡིན་ནོ། དེ་ཡང་རྒྱལ་བ་དབང་པོ་ཏོག་འཇིག་རྟེན་དུ་བྱོན་ཕྱིན་ཆད་དུ། དཀའ་བ་ད་གི་སངས་རྒྱས་ནི་བགྲང་ལས་འདས་ཤིང་བརྗོད་དུ་མེད་པ་ཞིག་གསུངས་ཚུལ། ཡབ་སྲས་མཇལ་བའི་མདོ་དང་ཀླུ་སྒྲུབ་ཀྱི་མདོ་ཀུན་བཏུས་སུ་དྲངས་པ་ལྟར་ཡིན། དེ་ཐམས་ཅད་ཀྱི་སྐབས་སུ་ལམ་བཟང་འདི་ཉིད་སྤེལ་བ་ཡིན་ལ། ད་དེ་ནས་བཟུང་བསྟན་པ་འདི་ཙམ་གྱི་དབང་དུ་བྱས་ན་ཡང་འཁྲུངས་རབས་དུ་མར་བསྟན་པའི་སྲོག་ཤིང་མཛད་ཚུལ་རྣམ་ཐར་གྱི་ཡི་གེ་རྣམས་དང་། ཀླུ་མདོ་གྲུབ་དབང་རིན་པོ་ཆེས་རྗེ་སྐུ་ཕྲེང་གི་གྲངས་འདྲེན་གསུངས་པ་རྣམས་སུ་འབྱུང་བ་ལྟར་དང་། ད་མདོར་ན་བཀའ་གདམས་གླེགས་བམ་ལས། འདི་ཡི་སྤྲུལ་པ་དམ་པ་ཞིག། བསྟན་ནས་བར་དུ་ཡང་ཡང་འོང་ཞེས་པ་ལྟར་ཡིན་པས་བསམ་གྱིས་མི་ཁྱབ་པོ་རེད། ད་གང་ལྟར་ཡང་རྗེ་རིན་པོ་ཆེ་ད་རྗེ་བཙུན་འཇམ་པའི་དབྱངས་ད་གི་མིའི་རྣམ་རོལ་དུ་སངས་རྒྱས་ནི་བྱོན་པ་ཡིན་ཚུལ། ད་འཇམ་དཔལ་རྩ་རྒྱུད་སོགས་ད་ད་གི་སངས་རྒྱས་ནི་མདོ་རྒྱུད་མང་པོའི་ལུང་བསྟན་ཚུལ། ད་ད་ང་ནི་མྱ་ངན་འདས་འོག་ཏུ། ས་ཡི་སྟེང་དུ་ལྟུང་བ་ན། ཆོས་ཉིད་ཞི་བའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཞེས་རྗེ་བཙུན་འཇམ་པའི་དབྱངས་ལ་ཁྱོད་ད་གི་སངས་རྒྱས་ན་མ་འོངས་པ་ན་ད་དེ་ནས་སངས་རྒྱས་ན་ཁ་བ་ཅན་གྱི་ཡུལ་དུ་བྱོན་ནས། ད་ད་སངས་རྒྱས་འཇིག་རྟེན་དུ་ད་གི་བྱོན་པ་དང་འདྲ་བའི་ད་ད་གི་སངས་རྒྱས་ནི་མཛད་པ་ཆེན་པོ་སངས་རྒྱས་ནི་མཛད་རྒྱུ་རེད། དེའི་ཚེ་ད་གི་སངས་རྒྱས་ནི་དགའ་ལྡན་ཞེས་བྱ་བའི་དགོན་པ་ཞིག་ཀྱང་ཁ་བ་ཅན་གྱི་ཡུལ་དུ་འབྱུང་རྒྱུ་རེད་ཞེས་ད་གི་གསལ་བོར་ད་གི་སངས་རྒྱས་ནི་ལུང་བསྟན་པ་སོགས་ད་མང་དུ་སངས་རྒྱས་ནི་ད་གི་ཡོད་པ་ད་གི་དེ་འདྲ་རེད། ད་རྣམ་ཐར་གྱི་ཡི་གེ་ཆེན་མོ་ད་རྗེ་རིན་པོ་ཆེ་སྐུ་ཕྲེང་གི་གྲངས་འདྲེན་གསུངས་པ་རྣམས་སུ་འབྱུང་བ་ལྟར། མདོར་ན་བཀའ་གདམས་གླེགས་བམ་ལས་འདི་ནི་སྤྲུལ་པ་དམ་པ་ཞིག་གཏན་ནས་བར་དུ་ཡང་ཡང་འོང་ཞེས་པ་ལྟར་ཡིན་པས་བསམ་གྱིས་མི་ཁྱབ་བོ། ད་དེས་ན་ད་སྐུ་ཚེ་སྔ་མ་སྔ་མའི་སངས་རྒྱས་ནི་མཛད་པ་བསམ་གྱིས་མི་ཁྱབ་པ། ད་སངས་རྒྱས་ནི་ཡོད་ཚད་རྣམ་ཐར་གྱི་ཡི་གེ་རྣམས་ལ་བལྟས་ནས་ད་ལྟ་གི་ཤེས་པར་གྱིས་ཟེར་ནས་ད་ལྟ་གི་ཞལ་འཕངས་གནང་གོ་གི། ད་ལྟ་གི་འདིར་དེས་ན་འདིར་སྐུ་ཚེ་འདི་ཉིད་གཅིག་པུའི་དབང་དུ་བྱས་ཏེ། ད་བསྟན་པའི་སྙིང་པོ་གསལ་བར་མཛད་པའི་ཚུལ་ལས་བརྩམས་ཏེ་ད་འཆད་རྒྱུ་ཡིན་ནོ་གསུང་གོ་གི། བརྩམས་ཏེ་འཆད་པ་ལ་ནི། ད་ངེས་ཀྱི་དོན་དང་དེའི་རྗེས་སུ་སློབ་པའི་ཕྱིར་སྨོན་པའི་ད་གི་མཚམས་སྦྱོར་བ། དང་པོ་ལ་ཡང་ད་གི་མདོར་བསྟན་རྒྱས་བཤད་གཉིས་ལས། དང་པོ་ནི་གང་ཞིག་བཤད་དང་འགྲེལ་བ་ཡིས། རྒྱལ་བའི་དགོངས་པ་བླ་ན་མེད། སྨྲ་དང་གཟིགས་པའི་མཆོག་གྱུར་པ། རྟེན་འབྱུང་གསལ་མཛད་དེ་ལ་འདུད། ཅེས་ད་དེ་ནི་གང་ཞིག་ད་ཐོས་བསམ་གྱིས་ལེགས་པར་གཏན་ལ་ཕབ་པ་སྟེ་བཤད་པ་དང་སྒོམ་པའི་ཉམས་སུ་བླངས་ཏེ་ཚུལ་བཞིན་སྒྲུབ་པའི་སྒོ་ནས་ད་གི་རྒྱལ་བའི་དགོངས་པ་དང་བསྟན་པའི་སྙིང་པོ་ད་གི་བླ་ན་མེད་པ་ཕྱིན་ཅི་མ་ལོག་པར་སྨྲ་བ་དང་། ཇི་ལྟ་བ་བཞིན་གཟིགས་པའི་མཆོག་ཏུ་གྱུར་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཟབ་མོ་རྟེན་འབྱུང་གི་དེ་ཉིད་གསལ་བར་མཛད་པའི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་པའོ། ད་འདིར་རྟེན་འབྱུང་ཞེས་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ཙམ་ལ་མི་བྱ་བར་ཟེར། ད་མཐར་ཐུག་སྟོང་ཉིད་ཀྱི་དོན་དུ་བྱ་དགོས་ཏེ་ཟེར། ད་རྩ་ཤེའི་རབ་བྱེད་24་པ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ། དེ་ནི་ད་རྟེན་འབྱུང་ཞེས་པ་དང་སྟོང་པ་ཉིད་ཞེས། ད་རང་བཞིན་གྱིས་སྟོང་པ་ཉིད་ཞེས་པ་ནི་དོན་གཅིག་རེད། མིང་གཅིག་ལ་ད་གི་མིང་ཐ་དད་པ་གཉིས་བཏགས་པ་བཞིན་དུ་སྒྲུབ་ཕྱོགས་ནས་རྟེན་ཅིང་འབྲེལ་འབྱུང་ཞེས་གསུངས་རྒྱུ་ན་མིང་བཏགས། དགག་ཕྱོགས་ནས་ད་གི་རང་བཞིན་གྱིས་གསུངས་རྒྱུ་ན་སྟོང་པ་ཉིད་ཞེས་མིང་བཏགས་པས། ད་དེ་ནི་དོན་གཅིག་ཡིན་ཞེས་གསུངས་པ་ལྟ་བུ་དེ་འདྲ་རེད། དེ་ནི་དབུ་མའི་ལམ་ཡིན་ནོ་ཞེས་དང་རྩོད་ཟློག་ལས་ཀྱང་། གང་ཞིག་སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དུ་དོན་གཅིག་པར། ཞེས་དེ་གསུམ་རྣམ་གྲངས་སུ་གསུངས་སོ། དེས་ན་འདིར་མདོ་སྡེ་ཀུན་གྱི་བླ་མར་གྱུར་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་གསལ་བར་མཛད་ཚུལ་དངོས་སུ་ད་གི་མདོར་བསྟན་པའི་ཤུགས་ཀྱིས། སྔོན་རྒྱལ་བ་དབང་པོ་ཏོག་གི་སྤྱན་སྔར་དམ་བཅས་པ་བཞིན་ཟབ་མོའི་ལྟ་བ་དང་ཉེ་བར་འབྲེལ་བའི་གསང་སྔགས་ཀྱི་བསྟན་པའི་སྙིང་པོ་གསལ་བར་མཛད་ཚུལ་ཡང་མདོར་བསྟན་པ་ཡིན་ཏེ། ད་ཟུང་འབྲེལ་གྱི་དབུ་མའི་ལྟ་བ་དང་། ད་གསང་སྔགས་རྡོ་རྗེ་ཐེག་པ་ད་གི་སངས་རྒྱས་ཟུང་འབྲེལ་གྱི་སྒོ་ནས་བསྟན་པའི་སྙིང་པོ་གསལ་བར་མཛད་ཚུལ་མདོར་བསྟན་པ་ཡིན་ནོ་གསུངས།